ཐོག་མར་དཔལ་ལྡན་སྲིད་སྐྱོང་མཆོག་འདི་སྐུ་ལུས་ལ་མ་འཛེམས་པ་བྱས་ནས་ང་ཚོ་ས་གནས་ཕེབས་པ་ཐུགས་རྗེ་ཆེ་ཞུ་གི་ཡིན། ནས་སྐུ་ཞབས་ཀུན་དགའ་ལགས་ནས་ང་ཚོའི་ནས་ད་ལོ་30་གོང་ནས་ངོ་ཤེས་དེ་ནས་རེད། ནས་ཡང་ཞིག་མཇལ་དགའ་བོ་བྱུང་། ད་ཅི་ད་ངས་འདི་སྐུ་ངོ་དཔལ་ལྡན་སྲིད་སྐྱོང་མཆོག་ལ་ཁ་མ་གྲགས་ན་བསམ་བྱུང་། གང་ཡིན་ཟེར་ན་ང་དེ་ཁ་ངན་པ་ཡོད་རེད། སྡུག་ཅག་ཡོད་རེད། དེ་མགོ་ཚོས་ལ་མ་ཚོས་ལ་གང་བྱུང་མང་བྱུང་བཤད་ཀྱི་རེད། དེ་ཡིན་ནའི་ཁྱེད་དེ་འདྲའི་ཞིག་དཀའ་ལས་ཅིག་བྱུང་ནི་ཀུན་དགའ་ལགས་ཆེད་མངགས་ལས་བྱས་པ་རེད། ཡིན་ན་འགྲིག་ན་མ་འགྲིག་ན་ད་བོད་པའི་གི་ཅིག་མི་མང་དཀྱུས་མ་ཞིག་ཡིན་པའི་ཆ་ནས་ཨོ་དགོངས་ཚུལ་ཞིག་མ་ཞུ་ཞིག་ཨེ་ནས་ཡང་འགན་མ་འཁྱེར་བ་བཟོ་འདྲ་ཅིག་འདུག་དེ་འདྲའི་ངས་དཔལ་ལྡན་སྲིད་སྐྱོང་མཆོག་གི་གོང་གི་བཀའ་སློབ་དེ་ཚོའི་ནང་ལོགས་ནས་ངས་མ་མཐུན་པ་གཉིས་ཅིག་ཞུ་གི་ཡིན། ཁྱེད་གསུངས་པ་དེ་ལ། དེ་ནས་དྲི་བ་གཅིག་ཞུ་ཡ་ཡོད། ཨ་ནི་བཀའ་འདྲི་གཅིག་ཞུ་ཡ་ཡོད། དེ་ནས་བསམ་ཚུལ་ད་ཁག་གཅིག་བྱས་ན་འགྲིག་གི་འདུག་ཁག་ལྔ་བྱས་ན་འགྲིག་གི་འདུག་བསམ་ཚུལ་གཅིག་ཞུ་ཡ་ཡོད། དང་པོ་མི་མཐུན་པ་དེ་རེད། སྐུ་ངོ་ཁྱེད་ཀྱིས་མ་གཞི་ཅིའི་ཅི་ལ་ཡང་ཆབ་སྲིད་གསུང་དུས་ཙམ་པ་དེ་ན་ད་ག་རང་རེད་ཡིན་གྱི་རེད་བསམ་གི་འདུག་ཡིན་ན་དང་པོ་དཔལ་འབྱོར་གསུང་དུས་ཙམ་པ། ཨ་རི་གིས་རྒྱ་ནག་གི་དཔལ་འབྱོར་དངུལ་ཞེ་པོ་ཞིག་ཡར་བཞག་པའི་དང་ཅིག་དེ་འདྲའི་ད་བོད་ནང་ནས་ལབ་བསྡད་ཡོད་རེད། རྒྱ་ནག་གིས་ཞེ་པོ་ཞིག་ལབ་བསྡད་ཀྱི་ཡོད་རེད། ང་ཚོ་རྡ་རམ་ས་ལ་དང་ཕྱི་ལོགས་བོད་པ་ཚོས་དེ་ལབ་དགོས་ས་རེད། དེ་ད་ག་རང་ཚོ་མ་རེད། ཅིག་ཨ་རི་གི་སྐྱོ་བོ་འདྲ་བྱས་ནས་དངུལ་མེད་ཡ་བྱས་ཡ་མ་རེད། ནི་ཁོ་རང་ཚོ་བང་ཟེར་ཡ་དང་ད་དེ་འདྲའི་ག་ད་ཚོས་དངུལ་གཡར་བ་ཡིན་ན་ཁོ་ཅི་ག་འདྲ་བོ་ཟེར་རེད་ལྟ་ཡ་དང་དེ་མིན་གྱི་ཨ་རི་གི་དེ་སྤྱང་པོ་འདྲ་བྱས་བྱས་ཨ་ནི་ཁོ་རང་ཚོ་གི་རྒྱ་ནག་དངུལ་དེ་འཁྱེར་ཡོང་ནས་དཔལ་འབྱོར་ཡར་རྒྱས་དང་ཚན་རིག་ཡར་རྒྱས་བཏང་ཡ་དང་དམག་སྒང་ཡར་རྒྱས་བཏང་ཡ་དང་དེ་འདྲའི་གི་ཆེད་དུ་མ་གཏོགས། ཁོ་བོད་ལུགས་ཀྱི་དངུལ་མེད་ནས་བས་དེ་ལག་པ་བརྐྱང་ཡ་དེ་འདྲ་ཞིག་ངས་གོ་བ་ཡིན་ན་དེ་འདྲ་མ་རེད་བསམ་གི། བྱས་ཙང་ང་ཚོ་མི་མང་ནང་ལ་ཅིག་རྒྱ་ནག་དཔལ་འབྱོར་ཞེ་པོ་ཞིག་གི་ཧ་ལས་པ་ཆེན་པོ་གཉིས་པ་རེད་ཡ། སྟོབས་ཆེན་པོ་ཞེ་པོ་ཞིག་རེད་ཡ་ཟེར་དེ་འདྲའི་གི་བོད་པའི་ཚོ་ནམ་ཡིན་ན་ལ་དེ་འདྲ་ཅིག་ག་སོ་སོ་སོ་ཅིག་རྒྱ་ནག་ལ་ཡོང་དུས་ད་དུང་ཕྱུར་14་ཡོད་རེད་ཟེར་དེ་ཧ་ལམ་དུང་ཕྱུར་14་ཁ་གཅིག་གྲགས་རེད་བ་ཡ། ང་ཚོ་ལ་རྦད་དེ་ཅིག་ཕ་ལམ་ཅིག་ཕུ་ཞིག་རྒྱག་ན་བོད་པའི་ས་ཡ་དྲུག་ཚང་མ་དང་ནི་སྐད་ཅིག་མ་གཅིག་གི་ནང་རྩ་མེད་བཟོ་བ་ཟེར་བ་དེ་འདྲའི་ཞིག་ལབ་ཡོང་གི་འདུག་བ། དེ་འདྲ་མ་རེད་བསམ་གྱི་འདུག་དེ་སོ་སོ་གི་ནས་ནི་ངའི་གནས་སྟངས་མ་རེད། ད་གལ་སྲིད་ཡིན་པ་ཡིན་ན་ལ་དེ་ངས་ལབ་གི་མ་རེད་བསམ་གི། ཆབ་སྲིད་འགོ་ཁྲིད་པ་ཞིག་ཡིན་ན་དེ་བསམ་གཞིག་བཅག་ཡག་གི་སྐད་ཆ་མ་གཏོགས་བསམ་གཞིག་སྤར་ཡག་སྐད་ཆ་མ་རེད། འོ་ད་དེ་མི་མཐུན་པ་ཅིག་རེད། གཉིས་ནས་ན་ཁོང་ལགས་ཀྱིས་ད་དེ་ཅིག་གི་དཔལ་ལྡན་སྲིད་སྐྱོང་དེ་གསུངས་སོང་། ཁྱེད་ཀྱིས་ནི་ལོ་5་གི་རིང་ལ་ད་ཅིག་བསྒྲུབ་བྱ་དམིགས་ཡུལ་དུ་མ་སོང་གསུམ་འདུག་བ། འོ་དེ་གི་ད་ཐོན་ཐོག་ཟེར་ན་འདྲ་མི་འབོར་གྱི་གྲངས་ཤུགས་དེ་ཡག་པོ་བྱུང་ནས་དེའི་གཞི་བཟུང་བྱས་ནས་སྲིད་ཇུས་གཏན་འབེབས་བྱེད་ཀྱི་རེད་ཟེར་གི་འདུག་ཨ་ནི་ད་ལྟ་ངས་ད་གིན་གོང་ལ་ཞུ་བ་ནང་བཞིན་ངས་དགོངས་སེལ་ཞུ་གི་ཡིན། ད་ངས་ཁ་དཔེ་སྡུག་ཅག་ཡོད་རེད། དེ་ངས་ཁ་མ་གྲགས་ན་ཟེར་ནས་དེ་འདི་རྒྱུ་མཚན་དེ་ཡིན། བྱས་ཙང་ངས་དེ་ཞུ་ངས་དེ་ནས་དེ་གནད་འགག་དེ་ནོར་འདྲ་བྱས་བསམ་གི་འདུག་ཨ་ནི་མི་འབོར་ག་ཚད་དུ་གྲངས་ཤུགས་བརྒྱབ་ནས་དཔེ་དེ་ལག་པ་ལྔ་གི་མཛུབ་གུ་ལྔ་ཏོག་ཙམ་གྲངས་ཀ་རྒྱག་ཡོད་པ་ཡིན་ན་དེ་ཤུགས་རྒྱག་ས་དེ་མ་རེད། ཤུགས་རྒྱག་ས་དེ་བོད་ཀྱི་རྩ་དོན། ཆབ་སྲིད་ཀྱི་འཐབ་རྩོད་དེ་ད་ག་རང་རེད། ང་ཚོ་མི་གསུམ་མ་གཏོགས་མེད་ན་འདྲ། མི་འབུམ་50་མ་ཡོད་ན་འདྲ། ཨ་ནི་ས་ཡ་བྱེ་བ་སྟོང་ཕྲག་མང་པོ་ཡོད་ན་འདྲ། ང་ཚོ་རྩ་བ་དེ་མི་འབོར་ལ་འབྲེལ་བ་མ་བྱས་པ་བྱས་ནས་རྩ་བ་བདེན་དོན་དེ་བདེན་པ་རང་བཙན། ད་གང་ལ་ཕུགས་བསམ་ཁ་ནང་ནས་ག་རེ་བཤད་གི་ན་བོད་གཞུང་གི་ཆབ་སྲིད་ཀྱི་དེ་ཆབ་སྲིད་ཀྱི་དྲ་ཚིགས་ཤིག་ཡོད་རེད་བ། འབོད་ཚིག་དེ་ག་རེ་ཟེར་ལམ་དབུ་མ་བྱེད་ཀྱི་ན་ཆབ་སྲིད་འདི་རང་བཙན་བྱེད་ཀྱི་ན་གང་ལྟར་ཆབ་སྲིད་རང་ཞིག་རྒྱབ་བྱས་པ་ཡིན་ན། འོ་དེ་ནི་མི་འབོར་ཡིན་ན་དེ་ལས་འགྲོ་གི་རེད་བསམ་གི་འདུག་སེམས་ཤུགས་ཀྱི་མི་འབོར་ཟེར་གོ་རེད་ད། གཅིག་བྱས་ན་མི་སྤོ་བྱེད་ཡག་གི་དེ་ཡང་ཕན་ཐོགས་གི་རེད། གཅིག་བྱས་ན་གང་ལྟར་སེམས་ཤུགས་བོད་གཞུང་གི་ད་བོད་གཞུང་ཟེར་གོ་རེད་བ། ད་དེ་ཡང་ངས་ཁ་ངན་པར་བྱེད་ད་བོད་གཞུང་མི་འདུག་བ། ད་དྲང་པོ་བྱས་ན་ང་ཚོ་ལ་བོད་གཞུང་མི་འདུག་བ། འོ་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་རེད། དེ་རྒྱལ་སྤྱི་གི་ཐོག་ནས་རྡ་རམ་ས་ལ་སྔ་མ་ཡིན་ན་བོད་གཞུང་ཡོད་རེད། བོད་གཞུང་ལས་ཁུངས་འདི་དབུས་ཚན་ཁག་ཁག་ཡིན་ན་ས་གངས་ཅན་སྐྱིད་གཤོངས་ཟེར་ཡོད་རེད། ད་བོད་མིའི་དབུས་སྒྲིག་འཛུགས་ཟེར་དེ་བྱེད་དུས་ད་དེ་ནས་ཁ་ཁ་རེད། གང་ལྟར་ཡང་ངས་ཞུ་བ་ཡིན་ན་དེ་ལྟེ་བ་དེ་ཆབ་སྲིད་རང་ཤུགས་རྒྱབ་པ་ཡིན་ན་མི་འབོར་ཡར་རྒྱས་འགྲོ་གི་རེད། ཉུང་མཐའ་ན་སེམས་ཤུགས་ཀྱི་ཐོག་ནས་རྡོག་རྩ་ཆིག་སྒྲིལ་བྱེད་ཡ་ལ་ཏན་ཏན་ཕན་གི་རེད་བསམ་གི། ད་དེ་མ་མཐུན་པ་གི་དགོངས་ཀ་མེད་པ་བྱས་ནི་གཉིས་དེ་ངས་ཞུ་ཚར་བ་བྱས། གཞན་དེ་ངས་དྲི་བ་ཞུ་ཡ་དེ་དེ་ཡིན། དཔེ་ཆ་བཞག་ན་མཁན་པོ་ལགས་ཀྱིས་ད་གིན་གོང་གསུངས་ནང་བཞིན་གྱི་མགོ་སྐོར་ཐེབས་སོང་ཟེར་ནས་དེ་ཨ་ནི་དཔལ་ལྡན་སྲིད་སྐྱོང་ལགས་ཀྱིས་བཀའ་ལན་ཡག་པོ་གནང་སོང་། ད་ངས་འདུག་སེ་ངའི་དྲི་བ་དེ་ང་ཚོས་འཐུས་ཤོར་མང་པོ་ཞིག་ཤོར་བ་དེ་ཁྱེད་ཀྱིས་ད་གིན་གསུངས་སོང་། ད་དེ་འཐུས་ཤོར་ག་རེ་ཅིག་ཤོར་བ་རེད། ག་ཚོད་ག་ཚོད་ཤོར་བ་རེད། ཨ་ནི་བསམ་ཤེས་མ་འདང་བའི་འཐུས་ཤོར། མགོ་མ་ཚོས་པའི་འཐུས་ཤོར་རེད་བ་ཡ། ཨ་ནི་སྲིད་ཇུས་ཀྱི་དང་ཅིག་གི་ཐབས་ཇུས་ཀྱི་ནི་རྗེས་མ་ཟིན་པའི་འཐུས་ཤོར། གོ་སྐབས་ཟིན་མ་ཐུབ་པའི་འཐུས་ཤོར། འཐུས་ཤོར་འདྲ་མི་འདྲ་ཡོང་གི་རེད་བ། ཨ་ནི་དེ་ཚོ་ད་བཀའ་ཤག་ཡིན་ན་འདྲ། སྐུ་ཚབ་ཡིན་ན་འདྲ། འཐུས་ཤོར་ག་བ་ནས་ཤོར་བ་རེད། ཨ་ནི་ད་ལྟའི་ཆ་བ་ཡིན་ན་ངས་བལྟས་པ་ན་ང་ཚོ་གོ་སྐབས་མང་པོ་ཞིག་ཨ་ནི་འཐུས་ཤོར། གོ་སྐབས་ཟིན་མ་ཐུབ་པའི་འཐུས་ཤོར་མང་པོ་བྱུང་ཡོད་རེད་བསམ་གྱི་འདུག་འོ་དེ་ཡིན་ཁྱེད་ཀྱིས་ངོས་འཛིན་ག་འདྲ་ཞིག་གནང་གི་ཡོད་ན་ངས་དེ་ཅིག་ཞུ་གསན་ཡིན་པ་སོང་། ད་མཐའ་མ་དེ་ངས་དེ་ཡིན་ད། བསམ་ཚུལ་ཞིག་ཕུལ་གྱི་ཡིན་ད། དེ་སྔ་བོད་མི་རང་བཙན་ལག་རྟགས་ད་དེང་སང་རང་བཙན་ལག་རྟགས་ཟེར་གྱི་མི་འདུག་རྒྱལ་གཅེས་དཔའ་ངོ་ཟེར་གོ་མ་ངོ་ཟེར་གོ་རེད། ཨ་ནི་གཏེར་འབྱུང་ཁུངས་ཟེར་གོ་རེད། ད་ག་རེ་ཡིན་ན་ཁྱོན་ནས་ད་འདི་ཡིན་ག་ཡིན་ཟེར་ཡོད་མ་རེད་ད། ཨ་ནི་ ང་ཚོས་རང་བཙན་ལག་དེབ་ཅིག་དགའ་དགའ་སྤྲོ་སྤྲོ་བྱས་ནས་ལོ་20་ལྷག་ཙམ་ལ་སྤྲད་ཡིན། ད་དེ་ག་དེ་ག་ནས་ལྟར་བྱུང་ཁོ་པར་པར་ད་ག་རེ་ལས་དགོས་ན་ཤེས་ཀྱི་མི་འདུག་གང་ལྟར་གང་ཡིན་ན་མིན་ན་དེ་བསམ་ཚུལ་བསྡུས་ཡིན། དང་པོ་ངས་བྱས་པ་ཡིན་ན། ད་བར་དུ་རེད་ད། 88་ཀྱི་ལོ་ངས་གསུམ་བཅུའི་དུས་དྲན་ངས་མོ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱི་སྐབས་དེ་མི་མང་གི་ནང་ལ་ནི་སྐུ་ཚབ་གཉིས་བསྟན་པ་རེད། བོད་ནང་གི་གཞོན་སྐྱེས་དེ་ང་བསྟན་པ་རེད། ཨ་ནི་རྒན་པ་གི་སྐུ་ཚབ་དེ་ཀེའུ་ཚང་རིན་པོ་ཆེ་ཀེའུ་ཚང་རིན་པོ་ཆེ་བསྟན་པ་རེད། དེའི་སྒང་ལ་ད་དེ་རིང་གི་ཁོང་ཆོག་ལ་མ་ཆོག་ལ་སྐད་ཆ་མང་པོ་བཤད་ཡིན། དེ་དུས་ངས་ཚོགས་ཐེངས་གདན་ས་ནས་བཀའ་ཤག་ནས་གཞོན་ནུ་ལྷན་ཚོགས་ཚང་མ་ངས་ཚོགས་ཐེངས་བཏང་ཡིན། ད་དེ་དུས་མགོ་མ་ཚོས་ང་བོད་ནས་ཡོང་ནས་ཟླ་བ་ཁ་ཤས་མ་གཏོགས་འགོར་ཡོད་མ་རེད། ད་ལྟ་བསམ་གཏོང་ན་ངས་བཤད་བསྡད་པ་གི་སྐད་ཆ་རྡོག་རྡོག་གི་སེམས་ད་ལྟ་ལྷག་བསྡད་ཤག་ངས་བཤད་དེ། དེ་སོ་སོ་གི་ལས་ཀ་བྱས་ཏེ་མི་ལ་བྱེད་ཀྱི་ཞུ་བ་ཟེར་དེ་རེད་ཟེར། ད་ལྟ་ལོ་88་ཟེར་ག་ཚོད་རེད། ད་ལོ་30 36 37་གོང་གི་མ་རེད་བས། ཨ་ནི་སོ་སོས་བྱེད་དགོས་དེ་ལས་ཀ་དེ་བྱེད་ཟེར་དེ་དཔེ་ག་རེ་ཆོག་གོ་ན་སྦྱིན་བདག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 ་ཟེར་དེ་རེད་ད། དེ་ཅི་རེད། ད་དེ་མ་ཡིན་པའི་གང་ལྟར་སོ་སོའི་ལས་ཀ་སོ་སོས་མ་བྱས། མི་གི་ལས་བྱེད་ཀྱི་ཅིག་ལྷག་བྱེད་ཀྱི་འདུག་ད་ད་ལྟ་ད་ག་རང་ལྷག་རེད་ད། དཔེར་ན་གནས་ཆུང་ལ་བཀའ་ལུང་ཞུ་ཡ་སོགས་འདྲ་བོ་དཔལ་ལྡན་ལྷ་མོ་ལ་འཇལ་བྱེད་ཡ་སོགས་ངས་དེ་མ་བྱེད་ཟེར་གི་མ་དེ་ཆོས་ཕྱོགས་ཀྱི་མཛད་སྒོ་ཞིག་རེད། དེ་གལ་སྲིད་ཕན་ཐོགས་པ་དང་ཁུངས་ཆོད་པ་དང་དངོས་གནས་ད་ག་རང་ཡིན་པ་ཡིན་ན་མི་མང་ཚང་མ་གི་སྒྲུབ་ཡིན་དེ་ད་པ་དེ་བསྟན་ཡོད་ན་ང་བསྟན་ཞུ་ཡོད་རེད་བ། ད་དགོས་རེད་བ། བཀའ་ལུང་དེ་ཚོ་དེ་ཞུ་དགོས་རེད། ཡིན་ན་ལ་འཛམ་བུ་གླིང་ན་ང་ཚོ་བོད་པ་མ་ཡིན་པའི་གི་ཅིག་གསུངས་པ་དང་ཆེ་ཆུང་ལ་བརྟེན་ནས་ཨ་ནི། འདི་ཆོས་སྒྲུབ་ཡག་གི་གྲོགས་བྱེད་ཡག་མ་གཏོགས་ཆབ་སྲིད་དང་རང་བཙན་དང་རྒྱལ་ཁབ་གསོ་ཡག་གི་དེ་འདྲའི་གི་སྲུང་མ་ཞིག་ཡོད་པ་ཡིན་ན་ནི་ང་ཚོས་ལྷག་ཙམ་ཅིག་གི་ནས་རྒྱལ་ཁབ་ག་ཚོད་ཅིག་གི་ལག་ལེན་བསྟར་ཚར་མ་རེད། མི་རིགས་ཡུ་བོ་སི་དེ་ཙམ་པ་ཡོ་རོབ་གི་དེ་ལག་ལེན་བྱས་ཚར་རེད། ཁ་ཆེ་ལུང་པ་གི་འདི་ག་སོ་རེད། ཁོ་ཚོ་ཆོས་དཔོན་ཚོ་གི་ཟིན་བྱས་ནི་རེད་བ། དབང་སྒྱུར་བྱས་བྱས་ནས་ད་བར་དུ་ཡོང་པ་རེད། ཚན་རིག་གི་ཐོག་ནས་དེ་དང་དཔལ་འབྱོར་ཐོག་ནས་ག་རེ་འདུག་ད་དེ་གང་ག་ལ་ག་སོ་རེད་ཟེར་ན་ད་ག་ད་དེ་འགྲིག་གི་ཡོད་མ་རེད། ངས་ཞུ་ཡ་དེ་ད་ད། ད་ལྟ་དེ་རེད། མི་སོ་སོ་བྱེད་དགོས་དེ་མི་གི་བྱེད། ཨ་ནི་རང་བྱེད་དགོས་དེ་མི་ལ་བྱེད་བཅུག་ཨ་ནི་མི་གི་བོད་པ་སོ་སོ་བྱེད་དགོས་དེ་ལྷ་ལ་བྱེད་བཅུག་ཨ་ནི་ད་ངས་དེ་དུས་ཟེར་སྐྱེ་བ་འདི་བྱེད་དགོས་དེ་སྐྱེ་བ་ཕྱི་མ་ལ་བྱེད་དགོས་ཟེར་དེ་ཟེར་བ། ད་དེང་སང་སྐྱེ་བ་ཕྱི་མ་ད་ལས་དགོས་མེད་མི་ཤེས་ཏེ་མི་ཐོག་ཕྱི་མ་མི་ཐོག་ཕྱི་མ་མི་ཐོག་ཕྱི་མ་ཟེར་ནས་རྒྱུ་མ་རང་པོ་ཞེ་པོ་ཞིག་ཅིག་ནས་བྱེད་བསྡད་ཀྱི་འདུག་ད་དེའི་འགོ་ཁྲིད་དེ་ཡུ་ཁུ་རེན་གྱི་སྲིད་འཛིན་དང་། རེད་བ། ཨ་ནི་ད་ལྟ་གི་ཨི་ཟི་རེལ་གྱི་དེ་སྲིད་འཛིན་དང་དེ་ཚོ་དེ་དང་ངས་བརྒྱ་ཆ་གི་99་འགོ་ཁྲིད་ཚོ་གི་ཐེ་ཤོར་རེད་བསམ་གྱི་འདུག་འགོ་ཁྲིད་ཚོ་གི་ཛེ་ལན་སི་ཀི་གི་ཡུ་ཁུ་རེན་དང་ནན་སན་བན་ཇི་མིན་ནན་སན་ཡ་ཧུ་ན་ཨི་ཟི་རེལ་ནང་དེ་འདྲ་ཡོད་པ་ཡིན་ན་མི་མང་ཁོ་ཐ་རེ་ཐོ་རེ་དེ་འདྲ་ཡོང་གི་རེད། ཡིན་ན་ང་ཚོ་འགོ་ཁྲིད་ནང་ནས་ད་བར་དུ་ཁོང་ཁྱེད་རང་དེ་འདྲ་རེད་ཟེར་ངས་རྐང་ཚིག་ནས་ཞུ་གི་མེད། ཁྱེད་རང་གཅིག་ན་དེ་ཁོང་ལ་ཚུགས་ཀྱི་ཡོད་ཀྱི་རེད། ད་ངས་སྐད་ཆ་བཤད་སྟངས་ཀྱི་ཐོག་ནས་གང་ལྟར་ད་བར་དུ། བོད་སྐྱབས་བཅོལ་ལ་བསྡད་དེ་བཟུང་བའི་ད་བར་ངའི་མིག་གི་ནང་ལ་ང་ནོ་ངས་དེ་བདེན་པ་ཡིན་དགོས་མ་རེད། ག་ནས་ངའི་མིག་གི་མཐོང་པ་ནི་ང་རང་དྲང་པོ་བྱས་ནས་ང་རང་སོ་སོ་མྱོང་བ་གི་ཐོག་ནས་གང་ཡོད་པ་འདི་ངས་དྲང་པོ་ཞུ་གི་ཡིན། ངས་མཐོང་མ་མྱོང་། སོ་སོ་བློས་བཏང་ནས་ཅིག་ཡོད་རེད་བ། ད་ཨོ་ད་དམག་རྒྱག་ས་ཡིན་ན་ག་རེ་བྱེད་ཀྱི་ཡིན་ན་དེ་མི་འདུག་བ། ཨོ་ད་དེ་ངའི་འགོ་ཁྲིད་ཀྱི་ནོར་འཁྲུལ་ཟེར་གི་འདུག་ད་བསམ་ཚུལ་དེ་ད་ལྟ་ཡིག་ཤོག་ད་ངའི་ཚེ་བསམ་ཚུལ་དེ་དང་པོ་ང་ཚོ་གི་གདན་ས་གྲྭ་ཚང་དགེ་བཤེས་དེ་ཨ་ནི་བེད་སྤྱོད་བཏང་ཐུབ་ཀྱི་མི་འདུག་བ་ཟེར། སློབ་སྦྱོང་འབུམ་རམས་པ་ག་ཚད་རེད། འབུམ་རམས་པ་ལྷ་རམས་པ་དགེ་བཤེས་ལྷ་རམས་པ་དང་དགེ་བཤེས་རྡོ་རམས་པ་དང་ཚོགས་རམས་པ་དང་མང་པོ་ཞིག་གདན་ས་ཁག་ལ་ཞེ་པོ་ཞིག་ལྷག་ལ་བྱ། འདི་ཅི་དེ་བེད་སྤྱོད་མི་འདུག་ག་ཅི་ནས་བེད་སྤྱོད་མེད་རེད། རེད་བ། དེ་ཅི་བྱེད། ཨ་ནི་གཉིས་ན་ང་ཚོ་ཚན་རིག་ལག་རྩལ་དང་དེ་འདྲའི་གི་ཅིག་ཚན་གློག་ཀླད་དང་དེ་འདྲའི་སྒང་ལ་ཞེ་པོ་ཞིག་ཡོད་བསྡད་པ་དེ་ལ་ངས་བེད་སྤྱོད་མི་འདུག་བསམ་གི་འདུག་གལ་སྲིད་བེད་སྤྱོད་ཡོད་ཟེར་ན་ཨ་ལས་ན་བོད་གཞུང་གི་འཛིན་སྐྱོང་གི་འོག་ནས་ད་གསང་བའི་སྒོ་ནས་ཟེར་དགོས་རེད་ད། མངོན་གསལ་དོད་པོ་མེད་པ་ནི་གསང་བའི་སྒོ་ནས་རྒྱ་ནག་གི་སྲིད་གཞུང་གི་ཌེ་ཊ་བེ་སི་ཟེར་ན་འདྲ་གློག་ཀླད་ཀྱི་ལས་ཁུངས་ནང་ལ་ཅིག་ཉུལ་མ་དེ་འདྲ་བཏང་ཅིག་འཛུལ་ནས་ནི་རྒྱ་ནག་གི་གསང་བ་ཅིག་ལེན་བྱས་པ་དེ་འདྲ་ཡོད་པས། རྒྱ་ནག་གི་གསར་འགྱུར་ནང་ལ་གང་འདྲ་མི་འདུག་ཨ་རི་གི་གསར་འགྱུར་མི་འདུག་བོད་པའི་ཚོ་གི་དེ་འདྲ་ཅིག་བཞག་ཟེར་ཞིང་། དེ་རྒྱ་གར་ནང་ལ་ངོ་ཤེས་ན་གློག་ཀླད་དཔེ་ཡར་རྒྱས་ཞེ་པོ་ཞིག་ཚན་རིག་གི་ཚད་མཐོན་པོ་ཡིན་པའི་གི་རྒྱ་གར་རྒྱལ་ཁབ་ནང་ལ་ང་ཚོ་བསྡད་ཡོད་རེད་བ། བོད་པའི་གཞོན་སྐྱེས་ནང་ལ་དེ་འདྲ་ཡོད་ཀྱི་རེད་བསམ་གི་འདུག་ཐ་རེ་ཐོ་རེ་དེ་འདྲ་ཡོད་ཀྱི་རེད་བསམ་གི་འདུག་དེ་ཚོ་ག་རེ་བྱས་ནས་སྡུད་མ་ཐུབ་རེད། རེད་བ། ཨ་ནི་དེ་ག་རེ་བྱས་ནས་ང་ཚོ་མི་ངོས་འཛིན་ཡ་དང་གནོད་འཚེ་འཚེ་མེད་ཞི་བ་གི་དེ་འདྲའི་གི་འཛིན་གི་ཡོད་ན་གློག་ཀླད་ཐོག་ནས་ཁོ་རྒྱ་ནག་གི་ཌེ་ཊ་བེ་སི་འཛུལ་གྱི་ཁོ་གཏོར་སྒོ་རྒྱག་མ་ཐུབ་པ་དེ་འདྲ་བྱས་ན་འགྲིག་གི་ཡོད་རེད་བ། འདི་ད་ལྟ་བར་གོ་རྒྱུ་མི་འདུག་དེ་གཅིག་གཉིས་པ་བྱས། གསུམ་པ་ཡིན་ན་དམག་མི་ཟུར་པ་དེ་རྒྱལ་ཁབ་གང་དང་གང་ཡིན་ན་ཞེ་པོ་བེད་སྤྱོད་ཡོད་རེད། ད་ཁ་སང་ཡུ་ཁུ་རེན་དམག་རྒྱག་དུས་ཙམ་པ་དམག་མི་ཟུར་པ་དཔེར་ན་ཁོ་ཀ་ན་ཌ་ལ་ཡོང་བཞག་པ་དང་ཨ་རིར་ཡོང་བཞག་པ་དང་ཡོ་རོབ་དུ་ཡོང་བཞག་པ་ཚོ་ལམ་སང་འགྲོ་བཞག་གི་འདུག་ད་རེས་ཨི་ཟི་རེལ་ཐག་ར་རེད། དམག་མི་ཟུར་པ་དེ་ཚོ་ལམ་སང་ཕར་སོ་སོ་གི་ལུང་པ་ལོག་བྱས་ནས་ང་ཚོ་དམག་མི་ཟུར་པ་ད་རྒྱ་གར་སླེབས་ནས་ག་ཚོད་འགོར་རེད། ལོ་60 ད་65་འགོར་གི་འདུག་ཨ་ནི་དམག་མི་ཟུར་པ་མང་པོ་ཞིག་ཡོད་རེད་བ། དེ་ཚོ་ས་ནས་སློབ་སྦྱོང་བྱེད་ཡ་མང་པོ་ཡོད་རེད། ག་ཚོད་ངས་ཡང་བསྐྱར་ད་ངས་མ་གོ་བ་དང་ངས་མ་མཐོང་བ་དེ་བདེན་པ་ཆགས་ཀྱི་ཡོད་མ་རེད། ཡིན་ན་ད་ང་རང་གི་སྣང་བ་དེ་ལ་ང་རང་དྲང་པོ་ཅིག་བཤད་དགོས་རེད། ད་དེ་ག་རེ་མ་བྱས་རེད་ཟེར་ནས། རེད་བ། དེ་བེད་སྤྱོད་དེ་བཏང་ཐུབ་ཀྱི་མི་འདུག་དེ་ནས་བཞི་པ་དེ། རྡ་རམ་ས་ལ་དང་པོ་ནས་ལྡོག་ཕྱོགས་ཚོགས་པ་ཡོད་མ་རེད། ད་ལྟ་ལྡོག་ཕྱོགས་ཚོགས་པ་ཡོད་མ་རེད། རྒྱལ་ཁབ་ཡར་རྒྱས་འགྲོ་བ་ལ་ལྡོག་ཕྱོགས་ཚོགས་པ་ཞིག་མེད་པ་ཞིག་དེ་ག་འདྲ་ཡར་རྒྱས་འགྲོ་གི་རེད། མི་འདུག་བ། ད་ཁ་ཆེ་ལུང་པ་རང་ཡར་རྒྱས་མ་འགྲོ་བ་དེ་ཚོ་ལྡོག་ཕྱོགས་ཚོགས་པ་ཡོད་མ་རེད། ཡོད་པ་ཡིན་ན་ལམ་སང་མགོ་མནན་བཞག་རེད། རྡ་རམ་ས་ལ་སྔ་མ་འདི་ང་ཚོ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེའི་སྐབས་ནས་བཟུང་སྟེ་དེ་དུས་གོང་ལ་ད་ལྟ་ཅིག་ལྡོག་ཕྱོགས་ཚོགས་པ་ཟེར་བ་དེ་བལྟས་ཏེ་ཡོད་པའི་བཟོ་འདྲ་ཞིག་འདུག་ད་དེང་སང་དེ་ལྡོག་ཕྱོགས་ཚོགས་པ་འདི་རེད་ཟེར་ཡག་གི་དཔེར་ན་ཁོང་ཁྱེད་རང་ལ་ཁ་གཏད་བཅག་བཞག་རེད། སྐྱོན་འཛུགས་བྱས་བཞག་པ་རེད་ཟེར་རེད། དེ་འདྲ་ཞེ་པོ་ཞེ་པོ་ཞིག་མི་འདུག་བ། ད་ཡོད་པ་ཡིན་ན་དེ་བལྟས་བཤད་པ་ཡིན་ན་སྤྱི་ཚོགས་འཁྲུག་གི་འདུག་ཡ། སྤྱི་ཚོགས་འཁྲུག་གི་འདུག་ཟེར། བསམ་ཚུལ་མི་མཐུན་པ་བཤད་ན་ལམ་སང་སྤྱི་ཚོགས་འཁྲུག་གི་འདུག་ཟེར། ད་བསམ་ཚུལ་བཤད་པ་དང་མི་མཐུན་པ་ཚང་མ་མི་མཐུན་པ་བཤད་ན་སྤྱི་ཚོགས་འཁྲུག་པ་གཉིས་ཀ་གཅིག་པ་ཆགས་འགྲོ་གི་འདུག་དེ། བྱས་ཙང་ངས་ཟེར་དེ་ག་རེ་བྱས་ནས་ལྡོག་ཕྱོགས་ཚོགས་པ་གི་བེད་སྤྱོད་བཏང་ཐུབ་དགོས་ཡོད་མ་རེད། ལྡོག་ཕྱོགས་ཚོགས་པ་ཡིན་གཅིག་མིན་གཅིག་བེད་སྤྱོད་བཏང་དགོས་རེད། དེ་ཡིན། ཨ་ནི། མཐའ་མ་དེ་ལ་ད་ཨ་རི་ཡིན་ན་འདྲ། རྒྱ་གར་ལ་ཞུ་མི་དགོས་རེད། ཨ་ནི་ལྟ་བ་མི་མཐུན་པའི་མཁས་པ་མང་པོ་ཡོད་རེད། བཙན་བྱོལ་གཞུང་དང་ད་བཙན་བྱོལ་གཞུང་ཡང་ཟེར་གི་མ་རེད་བ། ཨ་ནི་འོག་མའི་སྒྲིག་འཛུགས། བོད་འོག་མའི་སྒྲིག་འཛུགས་ཟེར་གི་རེད་བ། བོད་འོག་མའི་སྒྲིག་འཛུགས་ལྟ་བ་མི་མཐུན་པའི་མཁས་པ་དེ་འདྲའི་མང་པོ་ཡོད་རེད། ད་དཔེར་ན་ཤཱལ་སི་ཧྥུ་ཀོ་འདི་ནང་ནས་ན་ཁོང་ཆེད་ཕེབས་ཡོད་རེད་བ། ང་ཚོ་འདི་ནང་ནས་འབུམ་རམས་པ་སློབ་སྦྱོང་བྱེད་མཁན་ཁ་ཤས་ཡོད་རེད། ང་འདྲ་ན་དགེ་རྒན་ཐབས་ཆག་བྱས་བསྡད་ཀྱི་ཡོད། སློབ་གྲྭ་འདི་ནང་ཡང་ལོ་20་བསྡད་པ་རེད། རེད་བ། ཨ་ནི་ལྟ་བ་མི་མཐུན་པ་གི་དེ་ཚོ་སྐོང་བྱས་ནས་ནི་གདོང་པ་གང་དེ་ནི་ཁྱོད་རང་འགྲིག་གི་མི་འདུག་ཟེར་ནས་དེ་ཉན་རྒྱུ་གལ་ཆེ་ནི་མ་གཏོགས་ཅིག་གི་རེད་བ། ཡ་ནི་མཐུན་པོ་འདྲ་བྱས་བཀྲ་ཤིས་བདེ་ལེགས་ཟེར་ནས་མཐུན་པོ་རྐྱང་རྐྱང་ཉན་བསྡད་པ་དང་སོ་སོ་གང་བཀའ་སློབ་ག་རེ་གནང་དགོས་ན་དེ་ལ་རྩ་ལག་པ་ཅིག་བསྡད་ཡག་གི་དེ་འདྲ་བྱས་ན་ཡར་རྒྱས་འགྲོ་གི་མ་རེད་བསམ་གི་འདུག་འོ་དེ་མཐའ་མ་དེ་ད་འདུག་ཟིན་ད་ལྟ་དེ་མཁས་པ་དེ་ཚོ་ལྟ་བ་མི་མཐུན་པའི་མཁས་པ་དེ་ནི་བེད་སྤྱོད་བཏང་ཐུབ་ཀྱི་མི་འདུག་ཨ་ཟེར་ནས། ད་དགོངས་འགལ་རྩ་བ་ཉིད་ནས་མེད་པ་ཞུ། ངས་ད་གིན་གོང་ནས་གོང་གསལ་ཞུས་ཚར་རེད། ད་ངས་ཁ་ངན་པ་ཡོད་རེད་ཟེར་ཏེ།